ཝ། ཝ། 司机 ཨ་ཁ་ལོ་བ། ཨོ། 厨师 བོད་སྐད་ག་རེ་ལབ་དགོས་རེད། མ་བྱན། བོད་པ། བོད་སྐད། བོད་ཡིག། བོད་ལྭ། 商人 ཟེར་ན་བོད་སྐད་ག་རེ་ལབ། ཚོང་པ། 茶馆。 ཇ་ཁང་། 饭馆。 ཟ་ཁང་། བོད་ཀྱི་རིག་གནས་ཆེ་བ་ལྔ། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཚད་མ་རིག་པ། 商人。 ཚོང་པ། 高中。 མཐོ་འབྲིང་། མཐོ་འབྲིང་། 茶馆 ཟེར་ན་ཧ་གོ་གི་འདུག་བ། ཇ་ཁང་རོ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། མདོ་རི་ལྟར་ལ་བང་རྩལ་ཡོད་ན་ཨ་ཅེ་ཐ་ལ་ཟད་མཐའ་མེད། སྐད་ཆ་མང་པོ་ཅིག་ད་མང་ཆེ་ཕ་གིའི་སློབ་གྲྭ་རེད་པས་རྒྱ་རིགས་རྐྱང་བྱས། ད་ལྟ་བོད་སྐད་མང་པོ་ཅིག་བཤད་དུས་ཟེར་ན་ད་དེ་ཟེར་ན་མ་འདྲེས་པ་ཅིག་ཡོང་འདུག་ཨ། རྒྱ་ཡིག་དེ་མར་དཔེ་རྒྱབ་མ་ཐུབ་བྱུང་འདུག་ཨ། ད་ད་ལྟའི་གི་ཐད་གཏོང་འདི་ཆ་བཞག་ན་ཨ་ནི་ང་ཚོ་རྒྱ་ནག་གི་སློབ་གྲྭ་ཡིན་ནའི་འདྲ་འདྲ་ལ་ཡ་ད་བོད་ཡིག་འདྲ་མ་འདྲེས་པ་འདི་ཡོད་རེད་པ། ད་ད་ལྟ་བོད་ཡིག་འདི་དངོས་གནས་ཉམས་པ་གོང་འཕེལ་གཏོང་ཡ་འདྲ་ཐད་ལ་ཡ་ཡག་པོ་ཞིག་གནང་འདུག་ཨ། ཐུགས་རྗེ་གནང་། བུ་མོ་སྐད་ངག་སྙན་མོ་རེད། བུ་ཆུང་མི་ས་རེད། ནག་ཆུ་བུ་མོ་སྐུ་གཟུགས་མ་ཆ་འདྲ། བུ་མོ་སྐད་ངག་སྙན་མོ་རེད། བུ་ཆུང་སྐུ་ས་རེད། ནག་ཆུ་བུ་མོ་སྐུ་གཟུགས་མ་ཆ་འདྲ། 快手，拥抱每一种生活。